ཡིན་ན། ངན་སོང་གསུམ་ལས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་འགྲོ་མ་རེད་གསུངས་ལེ་རེད། དེ་ནས་ལྷག་པར་དུ་དེ་རིང་འདས་ན་དུས་ཁྱད་པར་ཅན་ང་ཚོ་མི་མང་པོ་དམ་ཚིག་གཙང་མ་དེ་འདྲ་རེད་དུས་ངེས་པ་ཅན་དུ་ནུས་པ་ཡོད་ལ་ར་ཁྱེད་རྣམས་ཀྱི་ཡིད་ཆེས་བཅུད་ལས་ཆ་དག་པ་ཅིག་འདུག་གི་ཅིག་དེ་གལ་ཆེན་པོ་རེད། སྨྱུང་གནས་འདི་ཆ་དག་པ་ཐེངས་མ་བརྒྱད་བསྡད་དགོས་ལ་ཡིན་ན་དཀར་པོ་ཆ་བརྒྱད་ཅིག་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་འགྲོ་ཟེར་ལས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་གསུང་དགོས་ལ་རེད་གསུངས་འདུག་གལ་སྲིད་སྨྱུང་གནས་ཆ་བརྒྱད་འདུག་བདེ་བ་ཅན་གྱི་ཞིང་ཁམས་ལ་མ་སྐྱེས་པ་ཡིན་ན། དེ་ནས་དེ་འདྲའི་གི་གང་ཟག་དེ་ཅི་ཟེར་གི་ལ་རུ་གོ། ཨོ། དེ་ནས་ཁོ་རང་སངས་རྒྱས་མི་རྒྱས་ཨ་ཁོ་ཟེར་ལ་སྨོན་ལམ་རྒྱག་གོ་རེད་གསུངས་ལེ་ར། དེ་ནས་ཁོང་གི་བདེན་ཚིག་དེ་བཞིན་གོ་དེ་ད་ང་རང་ཚོ་ཆ་བརྒྱད་ཀྱི་བར་ན་ནི་བདེ་བ་ཅན་དུ་སྐྱེ་བ་ལ་ཐེ་ཚོམ་ཡོད་ལེ་མ་རེད། ཆ་དག་པ་ལན་གཅིག་འཐེན་ན་ནི་ངན་སོང་ལ་སྐྱེ་དགོས་དེ་ཆོས་འགྲོ་རེད། དེ་ལྟ་དུ་ཡིད་ལ་བཟུང་གི་དེ་གལ་ཆེན་པོ་རེད། དཔེར་ན། དེ་ནས་སྔོན་གྱི་དུས་སུ་རེད་ད། བྱང་ཆུབ་སེམས་དཔའ་ཟླ་བ་རྒྱལ་མཚན་གྱི་སྐུ་མདུན་ལ་དེ་ན་རེ་རྒན་མོ་ནད་མ་དེ་འདྲ་ནད་ངའི་ནད་རེད་ཟེར་དེ་འདྲ་ཞིག་མི་15་བསད་གསོད་དགོས་ཟེར་ཟེར་རེད། མི་15་བསད་དགོས་ཟེར་གྱི་སྡིག་རྒན་དེ་འདྲ་ཅིག་ཡིན་ཀྱང་སྨྱུང་གནས་དེ་བྱང་ཆུབ་སེམས་དཔའ་ཟླ་བ་རྒྱལ་མཚན་གྱི་སྐུ་མདུན་ལ་སྡོམ་པ་ཞུས། སྨྱུང་གནས་ཆ་བརྒྱད་བཞུགས་དགོས་ལེ་རེད་གསུངས་རེད། དེ་བཞུགས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་མོ་རང་ལས་སྐྱེ་བ་རྗེས་མ་ལ་ངན་སོང་གསུམ་ལ་མ་སྐྱེས་ལེ་དོན་སྨྱུང་གནས་ཆ་བརྒྱད་བསྡད་ལེ་གི་ཕན་ཡོན་ལ་བརྟེན་ནས། དེ་ནས་ཤི་སོང་ཟེར་རེད། ཤི་འགྲོ་དུས་ད་ཁོ་རང་བྱང་ཆུབ་སེམས་དཔའ་ཟླ་བ་རྒྱལ་མཚན་གྱི་སློབ་མ་དེ་ཚོ་གིས་ད་དེ་ག་ན་ཤི་ཡས་རེད་ཅི་རེད་རེད་ཟེར་དྲིས་དུས་དེ་ཁོང་གིས་མངོན་ཤེས་ཤིག་གཟིགས་དུས་རྒྱ་གར་ལས་བྲམ་ཟེ་ཕྱུག་པོ་དེ་འདྲ་ཅིག་གི་བུ་ཅིག་གི་ལུས་ལེན་བསྡད་འགི། ད་མ་རྒན་མི་15་བསད་དགོས་ཟེར་ནད་ངན་ན་བསྡད་དུས་སྨྱུང་གནས་ཆ་བརྒྱད་འདུག་མོ་སྨྱུང་གནས་ཆ་དྲུག་ཡང་མོ་ཅིག་འཐེན་སོང་ད་དེ་ལ་བརྟེན་ནས་མྱི་བསད་རིགས་ཀྱི་སྡིག་པ་དེ་ཚོ་བྱང་ལེ་དོ་ནི་དེ་ནས་ད་ལྟ་མི་ལུས་ཐོབ་རེད། ད་ལྟ་མི་ལུས་ཐོབ་པ་ཙམ་དུ་མ་ཟད་འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་ལྷ་ཉིད་དུ་བསྟེན་ནས་དེ་ནས་མོ་རང་གི་ཆོས་སྒྲུབ་ཟིན་གི། མ་འོངས་པ་ལ་ཡིན་ན་ཡང་དེ་ནས་མོ་རང་ཅི་ཟེར་གི་རེད་འགྲོ་གི་ཆ་གཅིག་གི་སྐབས་ནས་ཆུ་ཅིག་འཐུང་དགོས་ཟེར་ཟེར་གི་རེད། ཁ་སྐོམ། དེའི་གི་ཉེས་དམིགས་ལ་བརྟེན་ནས་མོ་ད་ལྟ་ཤེས་པ་མཐོ་དམན་ཅན་དེ་ནས་ཅི་ཟེར་གི་རེད་གོ་སེམས་བདེ་མོ་མེད་མི་སྙན་པ་གི་སོང་ད་རེད་དེང་གི། སྨྱུང་གནས་ཆ་གཅིག་གི་ཚེ་ལས་དེ་ནས་ཁ་ཟས་གཉིས་ཟོས་དགོས་ཟེར། དེ་བས་ཀྱི་ཉེས་དམིགས་ལ་བརྟེན་ནས་ད་ལྟ་མདོག་སྡུག་མོ་གཏོང་མི་ཞིག་ལུས་ལེན་དེང་གི་གསུངས་རེད། དེ་ངེད་དེ་ཚོ་ཡིན་ནའང་ཆ་དག་པ་འཐེན་ན་ཕན་ཐོགས་ཆེན་པོ་ཡོད་རེད་ལ། ད་གཅིག་མ་བསྡད་ན་མི་འདུག་རེད་མ་གཏོགས་གཅིག་འདུག་ཚར་དུས་དེ་ནས་ཆ་དག་མོ་གཏོང་མི་ཞིག་འདུག་གི་རེད། དེ་ནས་དམ་ཚིག་ཉམས་སོང་རེད་ན་གཞན་དག་ལ་གནོད་སྐྱེལ་འགྲོ་ལེ་རེད་དེ། དེ་ལྟར་དུ་དེ་ནས་ཡིད་ལ་བཟུང་གི་ལེ་རེད། དེ་ནས་དཔེར་ན་རྒན་མོ་དེ་འདྲ་ཡིན་ན་སྨྱུང་གནས་ཆ་བརྒྱད་འདུག་དགོས་དུས་ཆ་དྲུག་དག་པ་ལ་བརྟེན་ནས་མི་ལུས་ཐོབ། སྐྱེ་བ་རྗེས་མ་ལ་བདེ་བ་ཅན་ལ་སྐྱེ། ཆ་གཉིས་མི་དག་དུས་དེ་ནས་ཉེས་དམིགས་དེ་འདྲ་འབྱུང་སྲིད་ར། ང་ཚོ་དེ་ལྟར་དུ་ཡིད་ལ་བཟུང་གི་ཆེད་དུ་གལ་ཆེན་པོ་རེད། འོ་ཡ། ད་དེ་རིང་འདྲ་ཡིན་ན་སྡོམ་པ་ལྡན་འདུག་སྡོམ་པ་ལྡན་གྱི་ཆེད་དུ་གལ་ཆེན་པོ་རེད། ཁྱེད་རྣམ་པ་འདི་རྣམ་པ་ཀུན་ཏུ་ལ་མི་ཤ་ཕོ་མོ་ཡིན་གསུངས་མ་འདུག་ལེ། དགེ་བསྙེན་གྱི་སྡོམ་པ་སྣ་གཅིག་འདྲ་སྣ་འགའ་འདྲ་ཕལ་ཆེར་ཡོངས་རྫོགས་འདྲ་གང་རུང་གཅིག་སྲུང་ཐུབ་ལེ་ཡིན་ན་དཔེ་མ་སྲིད་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ལྟར་དུ་ཡིད་ལ་བཟུང་དགོས་པ་རེད། འོ་ཡ། ད་དེ་རིང་འདྲ་ཡིན་ན་ང་ཚོ་སྨྱུང་གནས་ཀྱི་སྡོམ་པ་དེ་སྲུང་འགྲོ་ལེ། ཕན་ཐོགས་ཅི་ཡོད་རེད་ཟེར་ལེ་ཡིན་ན། སྐྱེ་བ་རྗེས་མ་ཁྱོད་མི་དང་ལྷ་ལྷ་མ་ཡིན་གང་རུང་དུ་སྐྱེ་དགོས་ནས་བཟུང་སྟེ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་ལེ་ར། ངེས་པ་ཅན་དུ་ཚུལ་ཁྲིམས་ཀྱིས་སྲུང་གི་ལེ་རེད་མ་གཏོགས་ཏེ་སྦྱིན་པ་གཏོང་རྒྱུ་དང་གཞན་དག་གི་དགེ་བའི་རྩ་བ་དེ་ག་ནས་ཁྱོད་ལྷ་མི་ལུས་གོ་འཕང་ཐོབ་ཐུབ་ལེ་མ་རེད། གཅིག་ན་རྗེས་མ་མི་ལུས་ཐོབ་བསྡད་དེ་མཆོག་ཏུ་གྱུར་པ་རེད། གཉིས་ན་ཁྱོད་རང་གི་སྡོམ་པ་དེ་ལྡན་ཚར་དུས་སང་ཉི་མ་མ་ཤར་གྱི་བར་དུ་ལས་ལུས་ངག་ཡིད་གསུམ་གྱི་དགེ་བ་བྱས་ལེ་ཡིན་ན་སྟོབས་ཆེ་ལེ་རེད། དུས་རྒྱུན་མ་ཎི་ཁྲི་སྐོར་100་འདོན་ལེ་དང་ད་རེས་སྡོམ་པ་དེ་ལྡན་ཚར། སྡོམ་པ་དེ་ལྡན་ཚེ་ཁྲི་སྐོར་གཅིག་འདོན་ལེ་ནི་ཁྲི་སྐོར་གཅིག་འདོན་ལེ་དེ་ཕན་ཡོན་དང་འགྱུར་ཤེས་ཆེ་ལེ་རེད། རྒྱུ་མཚན་དེ་གཅིག་རེད། སྡོམ་པ་ལེན་དུ་དགོས་རྒྱུ་མཚན། གཅིག་དེ་ཅི་རེད་ཟེར་བ་ཡིན་ན་ཁྱོད་རང་སྡོམ་པ་དང་ལྡན་ན་དགེ་བའི་རྩ་བ་བསྒྲུབས་ན་དགེ་བ་ཡིན་ལེ་མ་ཟད་ལུས་ངག་ཡིད་གསུམ་ཁ་རོག་ཐ་མལ་པ་བསྡད་བསྡད་ནའང་། དེ་ནས་ཁྱོད་སྡོམ་པ་དང་ལྡན་ཚར་དུས་སང་ཉི་མ་མ་ཤར་གྱི་བར་དུ་དགེ་བའི་རྩ་བ་མ་གཏོགས་འཕྲོ་བརླག་ཏུ་ཆུད་ཟོས་རེ་རྒྱུ་མ། ང་ཚོ་གི་དངུལ་དེ་དངུལ་ཁང་ལ་བཞག་ཚར་ན་སྐྱེད་ཀ་བཏང་ཚར་ན་དེ་ནས་ནང་མ་བསད་ན་མ་གཏོགས་གི་ཡོང་འབབ་འོང་འབབ་བཞིན་དུ་དེ་ནས་དགེ་བའི་རྩ་བ་དེ་འཕེལ་ལེ་རེད། དེ་ཡིད་ལ་བཟུང་དགོས་རྒྱུ་དེ་གལ་ཆེན་པོ་རེད། དེའི་གི་སྟེང་དུ་ལས་ཁྱོད་རང་གི་སྡོམ་པ་དང་མ་ལྡན་ཟིག་གི་དགེ་བའི་རྩ་བ་དེ་སངས་རྒྱས་ཐོབ་བྱེད་རྒྱུ་འཇལ་དགོས་ན་ཁག་མོ་རེད། ད་དེ་རིང་སྡོམ་པ་དང་ལྡན་དེའི་གི་སྟེང་དུ་བློ་ལུས་ངག་ཡིད་གསུམ་གྱི་དགེ་བའི་རྩ་བ་ཅིག་སྒྲུབ་དགོས་པ་ཡིན་ན་དེ་ནི་ཁྱོད་རང་གི་དགེ་བའི་རྩ་བ་དེ་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ཨ་ན་མ་ན་ཅིག་འགྱུར་ནི་རེད། དེ་ནི་གོ་སྐབས་བཟང་པོ་དེ་འདྲ་རེད། དེ་ནས་ད་རུང་དེ་ཡིན་ན་དེ་ནི་ངས་གོང་དུ་ཞུས་པ་ནང་གི་དུས་ཁྱད་པར་ཅན་ང་ཚོ་མི་མང་པོ་འདི་འདྲ་ཞིག་མཉམ་དུ་འདུ་རྒྱུ་ནི་དགའ་དགའ་ཅིག་སྤྲོ་སྤྲོ་ཅིག་དེ་ནི་དེ་ལྟར་དུ་ཡིད་ལ་བཟུང་། འོ་ཡ། ད་སྨྱུང་གནས་དེ་ཕན་ཐོགས་ཆེན་པོ་ཡིན་ཐོག་ད་སྲུང་དགོས་པའི་གྲོགས་དྲན་ན། དེ་ནས་སྲུང་ལུགས་ཤེས་དགོས། ངེད་ཀྱིས་གཙོ་ཤོས་ནས་སྲུང་ལུགས་མ་ཤེས་ན། དེ་ནས་སྲུང་ཡིན་ཟེར་དེ་བྱས་རེད་དེ་ཕན་ཐོགས་ཡོད་མ། སྲུང་བྱ་དེ་ཁྱེད་རང་གི་ཡིད་ལ་ཡག་མོ་འགྲོ་མོ་ཅིག་གསུངས་སོང་ཨ། སྨྱུང་གནས་འདི་འདུག་དུས་སྤྱིར་བཏང་ཕན་ཐོགས་ཆེ་ལེ་མ་ཟད། སྨྱུང་གནས་འདུག་ཚར་ཟིག་གི་མི་དེ་ཡི་གི་རླུང་རྒྱས་ལས་དེ་ཡི་གི་རླུང་དེ་སེམས་ཅན་གཞན་དག་ལས་ཕོག་སོང་ལེ་ཡིན་ནའང་དྲི་མ་དེ། དེ་དེ་ཚོ་ངན་སོང་གི་སྐྱེ་སྒོ་ལས་ཆོད་འགྲོ་ལོས་ཟེར་ལེ། དེ་ང་རང་ཚོ་འདྲ་ཡིན་ན་མི་མང་པོ་འདི་འདྲ་ཅིག་འཛོམས། གཅིག་གིས་གཅིག་ལ་ལྷག་བསམ་དག་པ་བཟོ་རེས་ཅིག་དམ་ཚིག་གཙང་མ་བཟོ་རེས་ཅིག་གུས་ཞབས་བྱེད་རེས་ཅིག་དང་། དེ་ནས་ང་རང་ཚོ་ཚང་མ་ངེས་པ་ཅན་དུ་གི་ཕན་ཡོན་ཆེན་པོ་མ་དེ་ལྡན་ཡོད་རྒྱུ་དེ་ངེས་པ་རེད། དེ་ནས་དཔེར་ན་སྨྱུང་གནས་ཀྱི་སྐབས་ལ་ཡིན་ན་བསོད་སྙོམས་དྲང་མཁན་འདྲ་དང་། གལ་ཏེ་སྦྱིན་པའི་བདག་པོ་བཟོ་མཁན་དེ་ཚོ་སོང་ཆ་ཞིག་ནང་ཚེ་ཁོག་པ་ཚུར་སྤྲོད་དེ་ཤེས་ཁུ་ལས་ཀྱི་ངེས་ངེས་རིག་ཚིག་དེ་འདྲ་དང་ལྟོ་ཟ་མ་ཐལ་གྱི་ས་བརྒྱད་པའི་གི་བྱང་ཆུབ་སེམས་དཔའ་དེ་ཚོ་ལས་དེ་ནས་གུང་ཚིགས་དྲངས་ལས་ཕན་ཡ་ཡོད་རེད། ང་ཚོ་ལྟ་བུ་གི་ད་སྡོམ་པ་དང་ལྡན་ཚར་དུས་གུང་ཚིགས་དྲངས་དགོས་པ་ཡིན་ན་དགྲ་བཅོམ་པ་ལས་དེ་ནས་བྱང་ཆུབ་དེ་ཚོ་ལས་འོ་གུང་ཚིགས་དྲངས་ལས་ཀྱི་ཕན་ཡ་ཡོད་རེད། དུས་ཡོལ་འདུག་གི་དུས་དེ་ན་ལས་གནས་ཚད་གཅིག་ལས་སྡོམ་པ་གསུངས་པ་ལས་ཀྱང་ད་ལྟ་ང་རང་ཚོ་གི་དུས་ཚོད་འདི་འདྲ་དུས་སྙིགས་མ་འདི་ལྟ་བུ་ལས་ཐུག་དུས་བསྙེན་གནས་ཀྱི་སྡོམ་པ་ཉི་མ་རེ་རེ་སྲུང་བ་ན་དེ་ནི་ཕན་ཐོགས་ཆེ་ལེ་རེ་གསུངས་ལེ་ར་དེ་ལྟར་དུ་ཡིད་ལས་བཟུང་། ད་ཕན་ཐོགས་ཆེན་པོ་མ་དེ་བསམ་པ་བཟང་པོ་བྱང་ཆུབ་སེམས་ཀྱི་ཀུན་ནས་སློང་དགོས་ལེ་རེད། དེ་ནི་ཁྱེད་རང་ཐམས་ཅད་མ་འཆུག་ཨ། མན་ངག་སྨྱུང་གནས་དེ་དེ་ཕན་ཐོགས་ལོས་ཆེ་སོང་ན་ཆེ་ཆེ་རེད་དེ། ཆེ་ཐོག་ཆེ་སྒོ་ཅིག་ཆེ་དགོས་རེད། ད་ང་ཚོ་རྒྱུ་ཅིག་ནང་ཆེ་དགོས་རེད། སྤུས་ཀ་ཡོད་དགོས་རེད། མང་པོ་ཡོད་དགོས་རེད། དེ་ཆོས་ལ་ཡིན་ནའང་ཆེ་ན་དགའ་གི་རེད། སྤུས་ཀ་ཡོད་ན་དགའ་གི་རེད། མང་པོ་ཡོད་ན་དགའ་གི་རེད། དེ་གི་ཐབས་ཤེས་དེ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་འདི་ལས་ལྷག་ཙམ་ཡོད་ལེ་མ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བཟོ་དགོས་ཏེ་དེའི་ནུས་པ་དེ་ང་ལ་མེད་གི། ནུས་པ་སུ་ལ་ཡོད་ན་སངས་རྒྱས་ལ་འགའ། ད་ང་ངེས་པ་ཅན་དུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ད་རེས་སྨྱུང་གནས་འདུག་རྒྱུ་དེ་ཡིན་གསུངས་རྒྱུ་དེ་བཟོས། ཨོ་ཡ། ད་དེའི་གི་སྟེང་དུ་བསྲུང་བྱ་དེ་དང་པོ་མི་གཅིག་འགྲོ་གོ། དེ་ནས་ཚོ་རེ་ཚེ་འོང་དུ་ཟོས་ན་ཤེས་ས་མེད་འགའ། བོང་ཧུང་ཐང་ལས་སྡོམ་པ་དེ་གནང་དགོས་ན་དེའི་ཚེ་རེ་ས་མེད་འགའ། བསྲུང་བྱ་དེ་ཁྱེད་ནོ་ངས་ཨ་ཡོང་བ་གྲོགས་མོ་ཆེ། སྲོག་གཅོད་པ་དེ་སྤོང་དགོས་རེད། ད་དེ་ཁྱེད་ནོ་ར་ཡིན་ན་དེ་རིང་འདི་ཡིན་ན་ས་ག་ཟླ་བའི་གི་ཚེས་པ་15་དུས་ཁྱད་པར་ཅན། དེ་ནས་དགེ་འདུན་མང་པོ་འདི་འདྲ་བརྗོད་ལེ་རེད་དེ། ད་རང་གི་དྲིན་ཆེན་རྩ་བའི་བླ་མ་ཡིད་ལས་དགོངས་ཤིང་ངས་ཤི་བ་ནས་ཚེ་རབས་ཐམས་ཅད་དུ་སྲོག་མི་གཅོད་གསུངས་དམ་བཅའ་དགོས་ཐུབ་ན་ཡག་པོ་ཡོད་ལེ་རེད། དེ་ངེད་རིགས་ཚོ་འདི་ན་སྲོག་གཅོད་འདུག་དགོས་མི་འདུག་མོ་འདྲ་མེད་ན། དེ་མ་འདྲ་ན་མ་མཐའ་ན་མི་ཤེས་ཁ་མེད་དེ་ཅི་རེད་ཟེར་ན། ད་ཁྱོད་སྨྱུང་གནས་མ་འདུག་ན་མི་འདུག་རེད། མི་འདུག་ཚར་དུས་དེ་ནས་སྲོག་གཅོད་པ་དེ་སྤོང་དགོས་ལེ་རེད། དེ་གཟབ་གཟབ་ཞིག་ཕེབས་ཨ། ཁྱེད་རྣམ་པ་ནི་ཕ་ཕེབས་ཚུར་ཕེབས་བཟོ་དེ་མི་འབོར་འདྲ་ཞིག་བསད་ལེ་གི་ཉེན་ཁ་ཡོད་ལེ། བསད་སོང་ན་སྡོམ་པ་དང་གཏོང་འགྲོ་མ་རེད་དེ་ཉེས་དམིགས་དུས་ཚད་ཡོད་ལེ་རེད། དེ་དེ་ལྟར་དུ་ཡིད་ལས་སུ་ད་དེ་ཤེས་དེ་ལ་སྲོག་གཅོད་སྤོང་རྒྱུ་དེ་བསད། དེའི་གི་སྟེང་དུ་ལ་རྐུ་བྱེད་རྒྱུ་དེ་སྤོང་དགོས། རྐུ་དང་ད་དུས་རྒྱུན་བཟོ་ཚོད་ན་དེ་རིང་དེ་ནས་ཁྲི་ཚོ་མང་པོ་ལྷག་ས་ངི་དང་རྐུ་ཅིག་རྐུ་རྒྱུ་ཡོད་ལེ་མ་རེད། དེ་ཁྱེད་རྣམ་པ་ནི་རྐུ་མ་ཡོད་ཡོད་ཀྱི་རེད། མི་རིགས་ནི་ད་གཅིག་གཅིག་རྐུ་མ་སོང་རེད་དེ་ཁ་རྐུ་སྣ་རྐུ་ཚང་མས་བཟོ་འདུག་ཟེར་ན་མི་ཤེས། དེ་ནས་རག་ན་གཉིད་སད་ལས་སྤོང་ཐུབ་ལེ་ཡིན་ན་དཔེ་མ་སྲིད་ལ་ཕན་ཐོགས་ཆེན་པོ་ཡོད་ལེ་རེད། དེ་ལྟར་དུ་ཡིད་ལས་བཟུང་། འོ་ཡ། དེའི་གི་སྟེང་དུ་ལས་ད་འདི་ཅི་ཟེར་གི་ལེ་རོ་གོ། འོ་རྒྱུ་ཆེན་པོ་ཁུར་རྒྱུ་མི་དགོས། ཁ་དོག་སྐུད་པ་ཙམ་ཟ་མ་ཁ་གང་ཙམ་རྒྱ་ཕོར་གང་ཙམ་དེ་རིགས་རྐུ་བཟོ་ཉན་ལེ་མ། ནང་ལ་རྐུ་བཟོ་ཉན་ལེ་མ། ཕྱི་ལ་རྐུ་བཟོ་ཉན་ལེ་མ། དེ་ཡིད་ལས་བཟུང་། དེ་ནས་དེ་ཡི་གི་སྟེང་དུ་ལས་མི་ཚངས་པ་སྤྱོད་པ་དེ་སྤོང་དགོས་རེད། མི་ཚངས་པ་སྤྱོད་པ་དེ་ཁྱེད་རྣམ་པ་རྣམས་སྤོང་དགོས་ལེ་ཤེས་ཀྱི་རེད་ལ་དེ། མི་ཚངས་པ་སྤྱོད་པ་ཟེར་ན་སྐྱེས་ཕོ་མོ་གཉིས་ཀྱི་ལུས་འབྲེལ་བཟོ་རྒྱུ་དེ་སྤོང་དགོས་ལེ། དེ་ཡི་གི་སྟེང་དུ་ལས་ད་སྨྱུང་གནས་འདུག་ཟེར་གི་ཉི་མ་གཉིས་དང་གཅིག་གི་རིང་དེ་ལས་ད་ང་རང་ཚོ་གི་དེ་ནི་བཟའ་ཟླ་ལ་ཡིན་ན་འདྲ། སྐྱེས་ཕོ་མོ་གཞན་དག་ཡིན་ན་འདྲ། ཁ་བརྡ་གཉིས་བརྡ་མཆུ་བརྡ་བྱེད་རྒྱུ་འདྲ་དང་། མདོར་ན་ཆགས་པའི་སེམས་ཀྱིས་གཅིག་གཅིག་ལས་ལྟ་ལས་དེ་ནས་ཆགས་སེམས་དྲག་པོ་དེ་འདྲ་རྩ་བ་ནས་བཟོ་རུང་ལས་མ་ར་དེ་ལ་གཟབ་གཟབ་གཏོང་མི་བཟོ་དགོས་ལེ་རེད། དེའི་གི་སྟེང་དུ་ལ་རྫུན་སྤོང་དགོས་ལེ་རེད། དེ་ནི་རྫུན་ཆེན་པོ་ལྷ་མ་རིག་ན་རིག་འདྲེ་མ་མཐོང་ན་མཐོང་ཟེར་དེ་ཚོ་སྤོང་དགོས་ལེ་མ་ཟད། ད་དེ་རིང་རྫུན་ཆུང་ཆུང་མ་དེ་ནི་སྤོང་དགོས་ལེ། ད་དེ་ནི་ཁྱེད་རྣམ་པ་རྣམས་འདྲ་ཡིན་ན་སྐད་འཕྲིན་བཤད་རྒྱུ་འདྲ་ཁ་པར་བརྗེ་རྒྱུ་འདྲ་དེ་ཚོ་ཕར་སྒོ་རྒྱག་དགོས་ན་ཡག་མོ་ཡོད་ས་རེད། མེད་ཚེ་ངེད་རིགས་ནི་དུས་རྒྱུན་རྫུན་གྲོགས་མོ་ལ་འདུག་ལེ་ཡིན་ལེ། གཅིག་གཅིག་བརྩེགས་སོང་དེ་ངོ་ཤེས་འདུག་གི་དེ་རེད། ཕྱི་ལ་ཡོད་དུས་ནང་ལ་ཡོད་ནང་ལ་ཡོད་དུས་ཕྱི་ལ་ཡོད་ཟེར་ལེ། ད་དེ་རིང་སྨྱུང་གནས་ཀྱི་སྡོམ་པ་གཏོང་ལེ་གི་ཉེན་ཁ་གྲོགས་མོ་ཡོད་ལེ། དེ་ནས་གུང་ཚིགས་ཟ་མ་ཟ་གོང་ནས་ཚར་ཟེར་མི་འདྲ། ཚར་རེ་ནས་མ་ཚར་ཟེར་མི་འདྲ། ཁ་ཤོ་ཁོ་ལ་ཟེར་ན་ཤེས་ལེ་མ་ར། རྫུན་དེ་ལས་དེ་ནས་ཏིག་ཙེ་ཏིག་ཙེ་ལབ་རྒྱུ་དེ་ཚོ་སྤོང་དགོས་ལེ་རེད། དེ་ང་ཚོ་ཕ་ཡུལ་འདྲ་ཡིན་ན་སྔས་མ་དེ་འདྲ་འདྲ་ཟེར། ད་ཚོ་རེ་ངག་མ་ངག་ན་ངག་ཚེ་ཟེར་རྫུན་ལ། གཉིད་མེད་ན་གཉིད་ལྡན་གྱི་ལྟོ་མ་ཟོས་ན་ཟོས་ཡོད་བསམ་ཟེར་དེ་འདྲ་ཞིག་བརྡ་རྒྱག་རེས་བཟོ། ད་དེ་ཚོ་རྩ་བ་ནས་ནོར་འཁྲུལ་ཆེན་པོ་རེད་ར་རེད་ར། དེ་ནི་རྫུན་སྤུ་ཙམ་ཞིག་ལབ་ཉན་ལེ་མ། ད་དེ་ཡིད་ལས་གྲོགས་མི་གསུང་ཨ། ང་དེ་རིང་རྫུན་ལབ་ཉན་མ་ཐེ་ལ་ཐེ་མ། ངེད་རིགས་ནི་དུས་རྒྱུན་རྫུན་གྲོགས་མོ་ལབ་བསྡད་ཟེར། རྫུན་དེ་ཉེས་པ་ཆེན་པོ་གཏོང་ཡོད། ད་རེས་ལབ་ཉན་ལེ་མ་ར། རྫུན་སྨྲ་ལེ་གི་ཉེས་པ་ཡོད་ལེ་དེ་སྤོང་། འོ་ཡ། ད་དེ་རྩ་བ་འདྲ་དེ་བཞི་རེད། སྲོག་གཅོད་རྒྱུ། རྐུ་བྱེད་རྒྱུ། མི་ཚངས་པ་སྤྱོད་རྒྱུ། རྫུན་སྨྲ་རྒྱུ་དེ་བཞི་སྤོང་། དེ་བས་ཀྱི་སྟེང་དུ་ལས་བག་ཡོད་པའི་གི་ཡན་ལག་ཟེར་ནས་ཅི་ཡོད་ལེ་རེད། དེ་འདྲ་ཡིན་ན་ཆང་སྤོང་དགོས་ལེ་རེད་གསུངས་ལེ་རེད། དེ་ཆང་དང་ཁྱེད་རྣམ་པ་རྣམས་དེ་རིང་འཐུང་སྲོལ་ཡོད་མོད་ལེ། དེ་ཚོ་རེ་སྔ་མོ་ནང་ལས་ཆང་འདྲེས་བསྡད་དེ་འདྲ་ཟེར་དུས་སྔ་མོ་ཚོ་རེ་ནང་དེ་ངེས་པ་ཅན་དུ་འདྲེས་མེད་ལ་ཡིད་ཆེས་ཡོད་ན་ནི་འཐུང་མེད་དེ། དེ་འདྲེས་ཨེ་ཡོད་ན་མི་ཡོད་ན་སོང་སོང་གི་ན་དེ་ནི་མ་འཐུང་དུ་ཆོག་ལེ་རེད། དེ་ལྟར་དུ་དེ་ནི་ཡིད་ལས་བཟུང་གི་དེ་འདྲ་གལ་ཆེན་པོ་ཆང་དེ་སྤོང་། འོ་ཡ། ད་དེའི་གི་སྟེང་དུ་ལས་དེ་ནི་བག་ཡོད་པའི་གི་ཡན་ལག་དེ་སྤོང་ཚར་དུས། འོ་འདི་སྟུ་གུ་གི་ཡན་ལག་ཟེར། སྟུ་གུ་ཟེར་གྱི་འདི་ཅི་ཟེར་ཟེར་ན། ད་སྟུ་གུ་བྱེད་གི་ལེ་རེད་གསུངས་རེད། ཅི་ཟེར་ཟེར་ན། ངེད་རིགས་ནང་གི་སྤྱོད་པ་ངན་པ་མ་བྱེད་གི་ལེ། དུས་རྒྱུན་སྐད་ཆ་ཡིན་ན་གང་བྱུང་མང་བྱུང་བྱེད། རྣམ་འགྱུར་འདྲ་མི་འདྲ་བསྟན། དེ་ནས་དེ་འདྲའི་གི་སྤྱོད་པ་ངན་པ་མ་དེ་ཕར་ལྟོ་བའང་མི་ལུས་བཟོ་ལེ། སྤྱོད་པ་བཟང་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་སྤྱོད་པ་ལ་ཚུར་གོ་གི་ལེ་རེད། ཉི་མ་གཅིག་ལས་དེ་སེམས་ལ་གྲོགས་མི་གསུང་ཨ་ཆེ་ནང་བཞིན། རྩེད་མོ་རྩེ་རྒྱུ་འདྲ་ཞིག་ཤེད་ཤུགས་རྒྱུ་འདྲ་ལས་རྒྱལ་བཙོང་རེས་བཟོ་རྒྱུ་འདྲ་དེ་འདྲ་ཁོང་ཁྲོ་དང་བར་ཆད་ཀྱི་བཟོ་འོང་རྒྱུ་མ་རེད་ནས་དེ་དགེ་བའི་རྩ་བ་འཕྲོ་བརླག་རེ་ལ་དེ་དེ་ནས་ཁྱོད་འདུག་གི་ལས་བཞིན་དུ་ངའང་འདུག་གི་ཁོ་གནས་ལས་བཞིན་དུ་ཁྱོད་གནས་འདུག་ཟེར་ར་ཐོག་མ་དེང་གི་ཞིག་ང་གནང་ངོ་ན་ཅི་འདུག་བཀའ་དྲིན་ཆེ་ཆུང་ཆུང་རེད་སོང་། དེ་ལྟོས་ད་ངས་སྤྱན་རས་གཟིགས་ཀྱི་དགོངས་གཞི་རྫོགས་སྤྱན་རས་གཟིགས་ཆུང་ཆུང་གི་གནས་འདུག་ལ་རེ་ཐོག་མ་ཅི་འདུག་ལས་མ་དེ་རིང་དེ་ལྟ་དུ་དེ་ནས་ཡིད་ལས་བཟུང་གི་རྒྱུ་དེ་གལ་ཆེན་པོ་རེད། འོ་ཡ་ཚུལ་དགུ་གི་ཡན་ལག་ཟེར་ཏེ་དེ་ནས་སྤྱོད་པ་ངན་པ་དེ་ཚོ་ཕར་སྤོང་ལ་སྤྱོད་པ་བཟང་པོ་ཚུར་སྒྲུབ་གི་ཟིན་གི་ལ། ད་དེ་ཅི་རེད་ཟེར་ན་སེམས་ལ་ཁེངས་དྲེགས་ཆེ་བའི་གི་རྒྱུ་ཁྲི་སྟེང་ཆེན་པོ་དེ་འདྲ་གི་འདུག་རྒྱུ་མ་རེད། ཁྲི་ཧ་ལས་གི་དེ་འདྲ། དེ་ཚོ་ཚོ་རེ་གི་རླངས་འཁོར་ནང་རེ་འདུག་མི་བོ་ཚོ་ཅི་བཟོ་གི་རེད་སེམས་འདྲ་ཟེར་ད། དེ་ཚོ་ཅི་ཤེས་ཀྱི་མ་རྔམ་རྔམ་རྫིག་རྫིག་ཅིག་འདུག་རེད་མ་རེད། མདོར་ན་རྔམ་རྔམ་རྫིག་རྫིག་ཁེངས་ང་རྒྱལ་བྱེད་ལེ། དེ་ནས་རྟོགས་ལྡན་གཟིགས་ལྡན་འདྲ་དེ་ཚོ་གི་ལ་འདུག་ཉན་ལེ་མ་རེད་གསུངས་རེད། ཤིང་གི་ཁྲི་ཡིན་ནའང་གྲུ་གང་ལས་ལྷག་པའི་གི་སྟེང་ལ་འདུག་རུང་ལེ་མ་རེད་གསུངས་རེད། འོ་ཡ་ད་དེ་ཡི་གི་སྟེང་དུ་ལས་དེ་ནས་གླུ་ལེན་གྱི་སྤོང་གི་ལས་ད་ང་ཚོ་གི་མ་ཎི་འདོན་རེ་དོད་ད་མ་ཎི་འདྲ་བྱེད་རུང་པ་ནང་སྐད་སྙན་པོ་འདྲ་ཡོད་ན་ང་ད་དེ་རིང་མྱི་མང་པོ་ཞིག་གི་སྐད་ངག་ཅིག་བྱེད་དྲན་མ་དྲན་ན་དེ་དེ་མ་རུང་པ་རེད། ད་དེ་རིང་མྱི་མང་པོ་གི་མཆོད་པ་ཅིག་རེད་འགྲོ་བླ་མ་ལ་མཆོད་པ་ཅིག་རེད། ང་རེའུ་མཆོད་པ་ཅིག་འབུལ་གི་སྲིད་གི་དྲན་ལས་དེ་སྙན་ན་མ་སྙན་ན་ཅིག་ལེན་གཏོང་བཟོ་ཅིག་འདྲ་ན་དེ་ཚོ་ལེན་ཆོག་ལེ་རེད་ན་གཞན་དག་གླུ་དེ་ཚོ་རྩ་ནས་ལེན་ཉན་ལེ་མ། ཉིན་རེ་ནི་གླུ་ལེན་ལེ་གི་ཉེན་ཁ་ཡོད་རུ་གནས་འདུག་ཤི་མོ་ང་འདྲ་རེ་རེ་ཕི་རེ་གླུ་སྦྱོང་ཞིག་འགྲོ་ཉེན་ཁ་དེ་ཟ་ཟ་བཟོ་གི་ལེ་རེད། དེ་དེ་ཡི་གི་སྟེང་དུ་ལས་བྲོ་བརྡུང་རྒྱུ་སྤོང་གི་ལེ་གསུངས་རེད། ག་ཟེར་ན་བྲོ་བརྡུང་ཅི་བརྡུང་རྒྱུ་མ་རེད་པས། ད་རྣམ་འགྱུར་འདྲ་མི་འདྲ་བསྟན་ཤ་ཞུ་ཞིག་རྒྱལ་བཙོང་ཅི་ཞིག་བཟོ་རྒྱུ་རེད་ལ་ཚོ་རེད། འོ་དེ་ཚོ་སྤོང་གི་ལེ་རེད། དེ་ནས་དེ་ཡི་གི་སྟེང་དུ་ལས་ལུས་པོ་ལས་ལས་ད་ཁྱེད་རང་གི་ཕ་ཆེ་ཞུ་ཡོད་ཅི་ཞིག་འོ། དྲི་འདྲ་མི་འདྲ་བྲོ་འདི་ཟེར་ཤོང་སྲིད་ཟེར་རེད་ལ་ད་སྤོས་ཤུ་དེ་འདྲ་འདྲ་གཏོར་རྒྱུ་ཡོད་མ་རེད། སྨྱུང་གནས་ཚེ་ན། དེ་ནས་རྒྱན་ཆ་ཟེར་ཞུ་རུ་འདྲ་དུས་རྒྱུན་ཏོག་ཏོ་ཟིག་དེ་ཏོག་ལ་རྩེ་ལྡན་ནས་ཅི་ཤེས་ཀྱི་མ་རེད་ནས་ས་བ་ཅི་ཏོག་ད་དེ་རིང་ཉིན་མོ་ཅི་འཛོམས་ངང་ངང་ཅི་བཟོ་རྫིག་རྫིག་ཅི་བཟོ་སོང་སོང་འདྲ་བཟོ་ལ་དེ་དེ་འདྲ་དང་གོ་སེན་ས་བ་དང་དྲི་དང་ཕྲེང་བ་འོ་མཛུབ་དཀྲིས་མགོ་དཀྲིས་ལ་སོགས་པ་དེ་ཚོ་བཟུང་རྒྱུ་ལ་མ་རེད་གསུངས་རེད། འོ་ཡ་ད་དེ་ཡི་གི་སྟེང་དུ་ལས་ཟ་མ་ཟ་ལུགས་དེར་གཅིག་དུས་མ་ཡིན་པའི་ཟས། དུས་མ་ཡིན་པའི་ཟས་ཟེར་ལུགས་དེ་ད་ངི་རིང་ནོ་སྡོམ་པ་ཁོ་རིང་ཚར་ད་ཟ་རྒྱུ་ཅིག་འཕྲོ་ས་མེད་གི་ལ་ད་ད་ནང་ཟོས་ཡོད་ན་འགྲིག་ལེ་སྡོམ་པ་མ་དགོས་གི་ཟ་ཆོག་ལེ། ད་སྡོམ་པ་ཁོ་ཚར་ལེ་ད་དུས་ད་ཆུ་ཚོད་དང་པོ་པོ་ལས་ལྟོ་རྩ་བ་ནས་ཟ་རུང་ལེ་མ་རེད། ཆུ་ཚོད་དང་པོ་རེད་དེ་དེ་དེ་རིང་འདི་ན་སྨྱུང་གནས་འདུག་མ་ནི་ཟིག་ཁ་ཤས་ཡོད་ན་ཤེས་མ་ར་དང་པོ་མི་འདུག་གི་ཟ་མ་ཚང་མ་འགྲངས་ལ་ཁོ། ཁྱེད་ནོ་ཁྱེད་ནོ་ལས་མ་སི་ཕེ་ཨེ་ན་ཕེ་དོ་དེ་ནས་སྦྱིན་བདག་ཡོད་ལེ་རེ་ལ་དེ་དེ་ནས་ཟ་མ་དེ་ཟ་རེ་རེ་ཟ་ཡར་ལོང་འོང་མི་འདུག་དུས་རྒྱུན་དུ་ཤོང་རེ་ཟ་མི་འདུག་ཚོ་རེ་བཟོ་ཟེར་ཟ་རེ་དེ་ན་རྩ་ནས་བཟོ་རུ་མ་རེ་བདེན་ཐོག་གཅིག་ཟ་མ་ཟ་ཟེར་ལེ་གཅིག་འདུག་ཚར་རེ་རྒྱ་ཚད་ཀྱི་ཟ་དེ་ནས་ཟ་ཚར་རེ་ཡར་ལོང་གི་དེ་ན་ཅི་བྱེད་གི་དེ་ན་བྱེད་གི་རེ་ན་ཅེ་ཡིག་ཟ་འོང་མི་འདུག་འོང་ཡར་ལོང་འོང་ཅེ་ཡིག་ཟ་འོང་མི་འདུག་ཡར་ལོང་དེ་འདྲ་བཟོ་རྒྱུ་མ་དེ་ཡིན་ཟེར་ཟ་རྒྱུ་དེ་ལ་ཁ་ཤོང་ཨ་རོག་དུ་བ་སྣ་དུད་སྒོ་ང་། འོ་ཡ་བཙོང་སྒོག་པ། དེ་ཚོ་མ་འདྲེས་ཟིག་གི་དཀར་ཟས་ཀྱི་དེ་ནི་ཟ་གི་རེད་རེད་ཟ་རྒྱུ་དེ། ཟ་ལུགས་དེ་དང་པོ་བླ་མ་དཀོན་མཆོག་ལ་མཆོད་པ་འབུལ། དེ་ནི་རང་ཉིད་ཀྱི་ཟ། རང་རྒྱགས་རེ་ལྷག་མ་འདྲ་དེའི་སྟེང་གི་ན་ཟས་ཀྱི་ལྷག་མ་ཟ་བའི་གི་འབྱུང་པོ་དེ་ཚོ་ལ་ལྟོ་ལོ་བ་རོ་དེ་སློང་བ་ཅིག་བྱེད་དེ་འདྲ་ཟ་གི། ད་ཟ་ལུགས་ཤེས་ཨེ། དེ་ནི་སྨྱུང་གནས་བ་མི་ཡིན་ན་སང་ཉིན་ནམ་སྲོས་ནས་བཟུང་སྟེ་གནངས་ཉིན་གྱི་ཞོགས་པ་ཆུ་ཚོད་6་པའི་གི་བར་དུ་ལ་ལྟོ་ཐིགས་པ་ཙམ་ཆུ་ཐིགས་པ་ཙམ་བཏུང་རུང་གི་ཡོད་མ་རེད། དེ་ནས་འོང་རྒད་པོ་འདྲ་དང་ནད་པ་འདྲ་ཡོད་ན་ནི་དེ་ནི་སང་ཉིན་དང་ལུ་མ་དགོང་གི་ལྟོ་གཅིག་ཟ། སང་ཉིན་དང་ལུ་ཁོ་ཚ་ལས་དེ་ཉིན་གུང་རེ་རེ་གུང་ཚིགས་གཅིག་ཟ་ལས་འོང་གཞན་དག་ཟ་རྒྱུ་མ་རེད། དེ་ལྟ་དུ་ཡིད་ལས་བཟོ་དེ་རུ་ཚུན་ཆོད་ཇ་འཐུང་ཆོག་ལེ། ཇ་དེ་ལས་ཚོ་རེ་འོ་མ་མང་པོ་བཏགས་མར་མང་པོ་འཕེན་རྩམ་པ་བླུགས་ཁྱེད་ཁོ་ངོ་མ་འདྲ་ཞིག་འཐུང་ལེ་རེད་ལ་ཁོ་འོ་མ་དེ་ཚོ་འཐུང་རུང་ལེ་མ་རེད། མར་འདྲ་ཉུང་ཉུང་དེ་རྩམ་པ་མི་སྟེར། འོ་མ་ཉུང་ཉུང་བླུགས་ཀྱི་རེད་རེད་མི་དེ་འོ་མ་འཐུང་འོ་ཟིན་འདྲ་ཅིག་བྱ་ཤེས་འོ་ཤེས་རེད་ཟེར་ན་རེད་ན་ལ་དེ་ལྟ་དུ་དེ་ནི་ཡིད་ལས་བཟུང་། དེ་ནི་སང་ཉིན་ནས་ང་ཚོ་ཚང་མ་ཞིག་ངང་སྐྱེལ་སྤོང་གི་རེད་དེ་ཡིད་ལས་བཟུང་། འོ་ཡ་ད་སྨྱུང་གནས་ཀྱི་བསླབ་བྱ་ཧ་ལམ་འདྲ་ཅིག་ཞུས་པ་ཡི་རོགས་རིན་གྱི། དེ་ནི་ཁྱེད་རྣམ་པ་རྣམས་ཀྱི་ཡིད་ལས་སེམས་ཨེ། ད་དེ་སོགས་གསུང་གི་གྲོགས་ལས་སོང་གི་རེད་སྨྱུང་གནས་འདུག་དུས། སྡོམ་པ་ཟེར་ལེ་རེད་ལ་དེ་སྡོམ་པ་གསུང་ས་རེད་ད་ཡིག་སྔོན་ཐག་དང་འདྲ་མ་རེད། སྔོན་ཐག་གི་རིང་ནང་སྐད་ཆ་བཤད་བཤད་དྲན་ན་བཤད། གནང་རྒྱུ་ཅི་དྲན་འདོད་ན་དྲན། ལྷག་པར་དུ་སྨྱུང་གནས་སྐོར་གསུང་དགོས་རྒྱུ་དེ་ཁོང་ཁྲོ་ཡིན་གྱི་རེད་བསམ་སོང་ཡོད་རེད། དེ་ཡིན་ལེ་བཟུང་ཨ་ཁྱེད་ནོ་ད་དེ་རིང་འདྲ་ཁོང་ཁྲོ་རེད་ལ་ཉེན་ཁ་གཏོང་མེད་རེད་མྱི་མང་པོ་རེད། ཁྱེད་ནོ་ཁྱེད་ནོ་འདུག་འདུག་ལ་འདྲ་མ་ཁྱེད་ནོ་ཁྱེད་ཚོ་ཁོང་པ་རེད་ལ་ཅི་བྱས་བྱས་ཡ་ཉེ་ཟེར་ན་མི་ཉེ་ཟེར་ན་ཨ་ན་ཉེ་འདུག་ས་བ་གཏོང་ཉེ་མ་ཅི་འོང་ར་བཟོད་པ་སྒོམ་དགོས་རུག་ཚོགས་གསོག་རེད་སྒྲིབ་སྦྱོང་རེད་ཅི་བྱས་མ་ཅི་བྱས་མ་སོང་སོང་ད་དེ་ལྟ་དུ་དེ་ནི་ཡིན་ལེ་བཟུང་། ད་སྨྱུང་གནས་ཀྱི་སྡོམ་པ་ལེན་རན་ཞིང་ཁྱེད་ནོ་གང་བསམ་པ་བཟང་པོ་གི་ཀུན་ནས་བསླངས་ཏེ། སྡོམ་པ་ལེན་ས་དེ་འདི་འདྲ་ཞིག་གཏོང་གི་རོགས་དགོས། ད་ཁྱོད་རང་ཚོ་གི་དྲིན་ཆེན་རྩ་བའི་བླ་མ་སྡོམ་པ་གནང་མཁན་དེ་དང་དབྱེ་བ་མ་མཆིས་ཀྱི་གཅིག་པ་རེ་སུ་གི་འཕགས་མཆོག་སྤྱན་རས་གཟིགས། ཞལ་11་པ་ཕྱག་སྟོང་སྤྱན་སྟོང་གི་མདུན་གྱི་ནམ་མཁའ་དེ་ན་ལ་སྒུག་ཡོད་དྲན་ཁོ་དགོངས། དེ་ལས་རྩ་བ་དང་བརྒྱུད་པའི་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་མདོར་ན་ཁྱེད་རྣམས་ཀྱི་མདུན་གྱི་ནམ་མཁའ་དེ་ན་ལས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་མངོན་སུམ་བཞིན་དུ་བཞུགས་ཡོད་དངོས་ཡིན་བསམ། དེ་བསམ་ཚར་དུས་ཁྱེད་རྣམས་ཀྱི་ལུས་པོ་དེ་གཡས་གཡས་ནས་ལ་དྲིན་ཆེན་ཕ་མ་གཉིས་ཀྱིས་གཙོ་བྱས་པའི་གི་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་རང་གི་ལུས་པོ་དེ་མང་པོ་ཅིག་སྤྲུལ་པ་བཟོ་ལས་ཕྱག་འཚལ་ལེ་ཡིན་དྲན། དེ་འདི་ཡི་གི་ཐོག་མ་ལས་ཡན་ལག་བདུན་པ་ཅིག་བཟོ་གི་ལས་ད་ཕྱག་འཚལ་རྒྱུ་དེ་ཅིག་སེམས་ལ་བཟུང་གི། དེ་ལ་ད་དེ་རིང་ངེད་རིགས་ཚོ་ཕྱག་འཚལ་ས་ཡོད་ས་མ་རེད། ཕལ་ཆེར་ཆོས་གྲོགས་ནང་ཕན་ཚུན་སྤྲོ་སློང་མཛད་ཡིན་ན་མི་ཤེས། ཡིད་ཀྱི་སྒོ་ནས་ཕྱག་འཚལ་ལེ་འདོན་རྒྱུ་དེ་ནི་ང་དངོས་སུ་མ་ལོངས་ན་གཅིག་གཉིས་བཙལ་ཤེས། ད་ནང་འོག་ནང་ལ་དེ་རིགས་ཅིག་ལོངས་འདུག་ས་ཡོད་ས་ལོག་མ་རེད། དེ་ནས་ཕྱག་འཚལ་ན་མ་གཏོགས་གཞན་ནང་གི་སེམས་ཀྱི་སྒོ་ནས་ཕྱག་འཚལ་ཟེར་སོང་སོང་སོ། གཞན་རེ་མང་ཙམ་ས་ནས་མ་དེ་རིགས་ཕྱག་འཚལ་ན་ཚོ་རེ་ལ་དགའ་མཁན་འདྲ་ཞུགས་ན་འོང་ཚོ་རེ་སྤྲོ་སློང་མཛད་རེད་ན་ཤེས་མ་རེད། ཁ་རོག་བསྡད་དགོས་ན་དགའ་ས་རེད། སེམས་ཀྱི་ཁ་ཞིག་འདོན་ཤེས་ཀྱི་དེ་ཚོ་འདོན། ཕྱག་འཚལ། ད་མཆོད་པ་འབུལ་དགོས། དེ་རེད། མཆོད་པ་ཅི་འབུལ་དགོས། ང་སྨྱུང་གནས་འདི་རིགས་ཀྱི་དགེ་བའི་རྩ་བ་འདི་དང་། ལུས་པོ་དང་ལོངས་སྤྱོད། སྔོན་འདས་མ་འོངས་ད་ལྟ་དུས་གསུམ་གྱི་དགེ་བའི་རྩ་བ་ལས་རྒྱུ་བྱུང་བའི་སྤོས་མར་མེ་ཞལ་ཟས་མེ་ཏོག་རོལ་མོ་སིལ་སྙན་ལ་སོགས་པ། མདོར་ན་མཆོད་བཀྲ་ཤིས་རྫས་བརྒྱད་རྟགས་བརྒྱད་ལ་སོགས་པ་མཆོད་རྫས་ནམ་མཁའི་གི་ཁམས་གང་བ་ཅིག་སྤྲུལ་ལས་རང་གི་མདུན་གྱི་ནམ་མཁའ་ལ་བཞུགས་བསྡད་དེ་ཤ་གནད་དེ་ཚོ་ལ་མཆོད་པ་འབུལ་དགོས་ལེ་ཡིན། མཆོད་པ་འབུལ་བ་ཟེར། བཤགས་པ་བྱེད་ཀྱི་རེད། ད་ཁྱེད་རྣམས་མ་འཆུག་ཨ་མས་བཤགས་པ་མ་བྱས་ན་སྨྱུང་གནས་སྡོམ་པའང་ཐོབ་ཀྱི་མ་རེད་ལ། ཉེས་དམིགས་ཆེན་པོ་རེད། ད་ང་སྔོན་སྡིག་པ་མང་པོ་བཟོ་ནི་སོང་དེ་ཚོ་ཡིད་ལ་ཡར་དྲན་དང་། སྲོག་བཅད་ཟིག་རྐུ་བྱས་ཟིག་ལྐོག་ལ་ཟིག་མི་ཚངས་པ་སྤྱོད་ཟིག་སྟ་རེ་འཛིང་མོ་དགོས་ཟིག་མཚན་ངན་པ་མཛད་ཟིག་དེ་ཚོ་ཡིད་ལ་དྲན་ལས། ད་དེ་རིང་ང་རང་གི་སྡོམ་པ་ལེན་སའི་གི་ཡུལ་དུ་གྱུར་པའི་གི་ཤ་གནད་དཀོན་མཆོག་རྒྱ་མཚོ་གི་མདུན་དུ་ལས། འགྱོད་པ་ཆེན་པོའི་གི་སྒོ་ནས་བཤགས་པ་བཟོ་ལེ་ཡིན། ཕྱིན་ཆད་ངས་སྡིག་པའི་གི་ལས་དེ་ཚོ་མི་བཟོ། ད་སྡིག་པ་དག་དེ་དྲན། ཨོ་ཡ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཟེར་གྱི་དེ་གལ་ཆེན་པོ་རེད། ད་ངེད་རིགས་ནི་དགེ་བ་གཅིག་གི་ནང་ལ་རྩ་ཕན་ཡ་ཆེན་པོ་རེད། སྒྲུབ་སླ་པོ་གྲངས་གཅིག་ཡོད་རེད། ད་དེ་ཅི་ཡིན་ཤེས་ཀྱི་རེད། ང་རང་ཚོ་དགེ་བ་ཡོངས་སུ་རྫོགས་པ་ལ་ཕྲག་དོག་དང་འགྲན་སེམས་མེད་པའི་སྒོ་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་སྒྲུབ་སླ་པོ་རེད། རང་གིས་སྒྲུབ་ཀྱི་མ་རེད་ལ་དེ་བས་སྒྲུབ་རེད། ཕན་ཡ་ཆེན་པོ་རེད། རང་ལ་ཕན་ཡ་མཉམ་དུ་ཐོབ་ལེ་ད། དེ་ནས་ཁྱེད་རྣམ་པ་རྣམས་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། ཆོས་དེ་ནས་ང་རང་ཚོ་ནང་པ་སངས་རྒྱས་པ་ཡི་གི་གྲུབ་མཐའ་བཞི་ལ་སོགས་པའི་གི་ཆོས་བརྒྱུད་ཡོངས་སུ་རྫོགས་པ་དགེ་བའི་རྩ་བ་མདོར་ན་སྒྲུབ་གནས་ཡོངས་རྫོགས་ལ་རྗེས་སུ་ཡི་རང་བཟོ་རྒྱུ་དང་། ལྷག་པར་དུ་དེ་ནི་དེ་རིང་ང་རང་ཚོ་འདི་ན་ལས་སྨྱུང་གནས་ཕེབས་པ་འདི་ཚོ་ལས་གཅིག་གཅིག་ལ་རྗེས་སུ་ཡི་རང་བཟོ་དགོས་ལེ་རེད། རྗེས་སུ་ཡི་རང་ཡིན་ལགས། དེ་ནས་དེའི་གི་སྟེང་དུ་རང་གི་དྲིན་ཆེན་རྩ་བའི་བླ་མ་གཙོ་བྱས་པ་གི་བསྟན་འཛིན་གྱི་སྐྱེས་བུ་གང་དང་སུ་དགོས་པ་དེ་ཚོ་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཐར་ལས་སངས་རྒྱས་པའི་གི་ཆེད་དུ་ཆོས་ཀྱི་འཁོར་ལོ་དེ་དུས་རྟག་ཏུ་བསྐོར་བར་གོ་གསུང་བ་གཅིག་འདི། དེའི་གི་སྟེང་དུ་ལས་རང་གི་དྲིན་ཆེན་རྩ་བའི་བླ་མ་གཙོ་བྱས་པའི་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཡོངས་སུ་རྫོགས་པ་དེ་བཞིན། དེ་ནས་སྐུ་མྱ་ངན་ལས་མི་འདའ་བར་བདག་ཅག་རྣམས་ཀྱི་མགོན་དང་སྐྱབས་དང་སྐུ་གཉེར་དུ་སྐུ་ཚེ་བསྐལ་བརྒྱའི་བར་དུ་ཡུན་རིང་དུ་གནས་པར་ཤོག་བདག་གི་བསོད་ནམས་འདི་ལ་བརྟེན་ནས་སོང་ལ་སྐུ་མྱ་ངན་ལས་མི་འདའ་བར་བཞུགས་པ་ལ་གསོལ་བ་འདེབས། དེའི་སྟེང་དུ་དགེ་རྩ་བསྔོ། ད་ངས་དགེ་བའི་རྩ་བ་བསགས་པ་དེ་ཚོ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པའི་གི་ཆེད་དུ་རྗེ་བཙུན་འཇམ་པའི་དབྱངས་དང་འཕགས་པ་སྤྱན་རས་གཟིགས་རྣམས་ཀྱི་དགེ་བའི་རྩ་བ་ཇི་ལྟར་བསྔོ་ཟེར་ན། བདག་གིས་ཀྱང་དེ་ལྟར་དུ་བསྔོ་བར་བགྱིའོ། དེ་ནས་བསྔོ་བ་བཟོ་དགོས་རེད། ད་དེ་ལ་ཡན་ལག་བདུན་པ་ཟེར་རེད། ཕྱག་འཚལ་རྒྱུ། མཆོད་པ་འབུལ་རྒྱུ། སྡིག་པ་བཤགས་རྒྱུ། རྗེས་སུ་ཡི་རང་བཟོ་རྒྱུ། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་རྒྱུ། མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་རྒྱུ། དགེ་རྩ་རྫོགས་བྱང་དུ་བསྔོ་བ། དེ་དུས་རྒྱུན་གྱི་རིགས་ནང་ཚང་མ་ཞིག་ཕལ་ཆེར་འདོན་ཤེས་ཚེ་འོང་། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་བའི་གསོལ་བ་དགེ་བ་ཅུང་ཟད་བདག་གིས་བགྱིས་དང་དམ་ཆོས་རྫོགས་བྱང་ཆུབ་ཕྱིར་བསྔོ་ཟེར་རྒྱུ་ལས་དེ་དུས་དེ་ནས་དོན་དེ་ཚོ་དྲན་རེད། ལྷག་པར་དུ་བླ་མ་དང་མཇལ་ཡིན་འགྲོ་སྐུ་གསུང་ཐུགས་རྟེན་དང་བཟོ་དུས་ཡན་ལག་བདུན་པ་དེ་བཟོ་དགོས། དེ་མདོ་ཡི་ཡན་ལག་བདུན་པ། སྔགས་ཀྱི་ཡན་ལག་བདུན་པ་དཀོན་མཆོག་གསུམ་ལ་བདག་བྱང་ཆུབ་སེམས་ཀྱི་དེ་ངེད་ཀྱི་ཚོ་ཁ་འདོན་ཐམས་ཅད་ཀྱི་མགོ་དང་དབང་ནང་གི་མགོ་ལ་ཡོད་ལ་དེ་རེད། འོ་ཡ། དེའི་ཡན་ལག་བདུན་པ་དེ་ཡི་དམིགས་པ་དང་། གཙོ་ཆེ་ནང་གི་ཆེ་བ་དེ་ད་དེ་རིང་ང་དྲིན་ཆེན་ཕ་མ་གཉིས་ཀྱི་ཆེད་དུ་ཡིན་བསམ་བསམ་ད་དེ་ང་རའི་ཤི་ན་ཅི་ཞིག་ཕན་བདེ་ཡིན་བསམ་བསམ་མ་ཡིན་པ། ནམ་མཁའི་མཐའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་སངས་རྒྱས་པའི་གི་ཆེད་དུ་ཡིན། ང་དེ་འདྲ་གི་སྐལ་བ་བཟང་པོ་ཅིག་བྱུང་བྱུང་ལས་དགའ་བ་དང་སྤྲོ་བ་དང་ལྡན་པའི་གི་སྒོ་ནས། ཞེས་རྣམས་ཀྱི་ཡོ་བྱད་ཁྱད་པར་ཅན་རྣམས་ཀྱི་སྤྱན་སྔར་ཕྱག་འཚལ་བའི་སླད་དུ་དམིགས་པ་འདི་སྐད་མཛོད། ཁྱེད་རྣམས་ཀྱི་མདུན་གྱི་ལ་ཚེ་དང་བཅས་པའི་ཚོགས་དཔག་ཏུ་མེད།